ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་ནང་གི་བོད་གནས་ལེ་ཚན་དེ་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལི་ཐུ་ནི་ཡའི་གྲོས་ཚོགས་ཀྱི་ནང་གདན་འདྲེན་ཞུས་འདུག་བཀའ་སྤྱི་གཉིས་ནས་ཨོ་སི་ཀྲེ་ལི་ཡའི་སྲིད་བློན་གསར་པར་འཚམས་འདྲི་གནང་བཞག་ལྡི་ལིར་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་དང་པོ་དེ་ཚོགས་གནང་འདུག་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་གིས་བོད་མིར་སྲོག་ཁྲིམས་མཚམས་འཇོག་དགོས་པའི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་སོགས་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་9ནས་བཟུང་ཡོ་རོབ་ཤར་ཕྱོགས་ཀྱི་རྒྱལ་ཁབ་ཅིག་ནང་ཆིབས་བསྒྱུར་བསྐྱངས་ཡོད་པ་ལྟར། ཚེས་10ཉིན་ལ་ཏི་ཝི་ཡའི་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་མཇལ་འཕྲད་ཀྱིས་གསུང་བཤད་དང་། ཕྱི་ཚེས་11ཉིན་ལི་ཐུ་ནི་ཡའི་སྲིད་འཛིན་ལྕམ་ཌ་ལི་ཡ་མཆོག་གིས་༸གོང་ས་མཆོག་ལ་གུས་པ་ཆེན་པོའི་སྒོ་ནས་མཇལ་འཕྲད་ཞུས་ཡོད་པ་དང་། དེ་ནས་ཁ་སང་ཕྱི་ཚེས་12ཉིན་༸གོང་ས་མཆོག་ལི་ཐུ་ནི་ཡའི་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་ཅིང་། གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཨེ་རི་ན་ཌེ་གུ་ཊེན་ཡིས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། ༸གོང་ས་མཆོག་ནས་བོད་ནང་གི་གནས་སྟངས་སྐོར་བཀའ་སློབ་གནང་སྐབས། དྲག་གནོན་ཇི་ཙམ་བྱས་ཀྱང་ངོ་རྒོལ་དེ་བས་ཆེ་རུ་འགྲོ་རྒྱུ་དང་། ལྷག་པར་དུ་བོད་མི་མི་རབས་རྒན་པ་ལས་གཞོན་པ་ཚོ་སེམས་ཤུགས་ཆེ་བ་ལྟ་བུ་འདུག་ཅེས་བཀའ་གནང་བ་དང་ཆབས་ཅིག་བོད་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་རྒྱུའི་ཐོག་འབད་བརྩོན་གནང་བཞིན་པ་དེ་དངོས་ཡོད་གནས་ཚུལ་དང་འཚམས་པ་ཞིག་ཡིན་པའི་སྐོར་བཀའ་གནང་འདུག་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ནང་གི་ལི་ཐུ་ནི་ཡའི་སྐུ་ཚབ་འཐུས་མི་སྐུ་ཞབས་ལིའོ་ནི་ཌཱས་མཆོག་གིས་༸གོང་ས་མཆོག་ནི་རྒྱལ་སྤྱིའི་ནང་འཚེ་མེད་ཞི་བ་གོང་འཕེལ་གཏོང་ཐབས་གནང་མཁན་གྱི་མཚོན་རྟགས་ཤིག་ཡིན་སྟབས། ལི་ཐུ་ནི་ཡའི་ཡུལ་མི་ཚོར་༸གོང་ས་མཆོག་གི་བཀའ་དྲིན་འཇལ་རྒྱུའི་བཟང་སྤྱོད་ཀྱི་འགན་འཁྲི་ཡོད་པའི་སྐོར་གསུངས་འདུག་ཨོ་སི་ཀྲེ་ལི་ཡའི་སྲིད་བློན་གསར་པ་ཊོ་ནི་ཨེ་བོཊ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་9ཉིན་འཚམས་འཕྲིན་གསོལ་སྩལ་གནང་ཡོད་པ་མ་ཟད། བཀའ་སྤྱི་གཉིས་ནས་ཀྱང་འཚམས་འདྲི་ཞུས་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐུ་ཞབས་ཊོ་ནི་ཨེ་བོཊ་མཆོག་ལ་2013ལོའི་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་འོས་བསྡུའི་ནང་རྒྱལ་ཁ་ཆེན་པོ་ཐོབ་ནས་སྲིད་བློན་གསར་པར་འོས་འདེམས་བྱུང་བར་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བ་དང་། བོད་དོན་ལ་རྒྱབ་སྐྱོར་དང་ལྷག་པར་དུ་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནིར་2009ཟླ་བ་12པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་གནང་བར་བོད་མིའི་སྒྲིག་འཛུགས་ཀྱི་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་ཅེས་གསུངས་ཡོད་པ་དང་། ཁོང་གི་ཆབ་སྲིད་ཚོགས་པས་བོད་མིའི་སྐུ་ཚབ་དང་རྒྱ་ནག་འགོ་ཁྲིད་དབར་ཞི་མོལ་བྱས་པ་བརྒྱུད། བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དགོས་པའི་སྐོར་རྒྱ་ནག་གཞུང་ལ་དགོས་འདུན་བཏོན་གནང་བ་དེར་དགའ་བསུ་ཞུས་གནང་བ་དང་སྦྲགས། སྲིད་བློན་ཨེ་བོཊ་མཆོག་གི་དབུ་ཁྲིད་འོག་ཨོ་སི་ཀྲེ་ལི་ཡའི་གཞུང་གིས་བོད་དོན་ཐོག་སྔར་བཞིན་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་རེ་འདུན་ཞུས་གནང་འདུག་དེ་བཞིན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཀྱང་སྲིད་བློན་ཊོ་ནི་ཨེ་བོཊ་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་གནང་བར་འཚམས་འདྲི་དང་། འཚེ་མེད་ཞི་བའི་ལམ་ནས་བོད་དོན་བདེན་མཐའ་སེལ་ཐབས་སུ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་26པ་དེ་ཕྱི་ཚེས་5ཉིན་བཞུགས་སྒར་དུ་བསྐོང་ཚོགས་གནང་ནས་ཉིན་གསུམ་རིང་ཚོགས་གནང་བའི་མཐར་ཕྱི་ཚེས་7ཉིན་མཇུག་སྒྲིལ་གྱིས་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པ་རེད། དེའི་སྐོར་ཞིབ་ཕྲའི་གནས་ཚུལ་དོན་གྲུབ་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་ང་ཚོས་གསན་གནང་འདུག་བོད་རྒྱའི་དབར་གྱི་དཀའ་རྙོག་དེ་ཞི་བའི་གྲོས་མོལ་ལམ་ནས་སེལ་ཐབས་སུ་བཙན་བྱོལ་དུ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཆེད་འཛུགས་གནང་བའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་ཐེངས་26པ་འདི་འདི་ལོའི་སྤྱི་ཟླ་9པའི་ཚེས་5ནས་བཟུང་དུས་ཡུན་ཉིན་གྲངས་གསུམ་རིང་བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་བསྐོང་ཚོགས་གནང་བའི་རྗེས་ཕྱི་ཚེས་7ཉིན་དེར་མཇུག་སྒྲིལ་གནང་ཡོད་པ་དང་། ཉིན་དེའི་ཕྱི་དྲོ། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ངོས་ནས་ཕྱི་ནང་གསར་འགོད་པའི་ལྷན་ཚོགས་ཤིག་བསྐོང་ཚོགས་གནང་བའི་ཐོག་འབྲེལ་ཡོད་གནད་དོན་ཁག་ཅིག་གསལ་བསྒྲགས་གནང་ཡོད་པ་དང་། དེའི་གོང་དུ་མགྲིན་ཚབ་པ་སྐུ་ཞབས་ཐུབ་བསྟན་བསམ་འཕེལ་ལགས་ཀྱིས་འགྲེལ་བརྗོད་འདི་ག་གནང་གི་འདུག་ངའི་ད་ལྟ་འདི་འགན་དང་ལས་འགན་འདི་བཀའ་ཤག་གི་ད་ལྟ་གསར་འགོད་གསལ་བསྒྲགས་འདི་ཀློག་ཡག་གཅིག་པོ་ཡིན། འདི་མ་གཞི་འདིའི་ཐོག་ལ་ཡང་འདི་དྲི་བ་དྲིས་ལན་དང་དེ་ངའི་ཕྱོགས་ནས་ལན་རྒྱབ་ཡག་དང་འདི་ང་རའི་དབང་ཆ་དང་འདི་འགན་འདི་མེད། ཡང་ཁོང་གིས་སྒྲོག་སྦྱང་གནང་བའི་གསལ་བསྒྲགས་དེའི་ནང་དུ། རྒྱ་ནག་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་དང་དོན་ངོ་མའི་ཐོག་ལག་བསྟར་བྱེད་བཞིན་པ་གཉིས་ལ་རྒྱབ་འགལ་ཡིན་པར་ངོས་འཛིན་གནང་བཞིན་ཡོད་པ་ཡང་འཁོད་ཡོད་པ་རེད་འདུག་ལས་དོན་ཚོགས་ཆུང་ནས་བོད་ཀྱི་ས་ཁུལ་ནང་ལག་བསྟར་བྱེད་བཞིན་པའི་ད་ལྟའི་དྲག་གནོན་གྱི་སྲིད་བྱུས་ནི་རྒྱ་ནག་གཞུང་གིས་གལ་ཆེར་བརྩིས་པའི་གཅིག་སྒྲིལ་དང་བརྟན་ལྷིང་གི་འགལ་ཟླ་ཡིན་པ་གསལ་སྟོན་དང་སྦྲགས། ཉེ་ཆར་རྒྱ་ནག་ནང་མི་རིགས་ཀྱི་གནད་དོན་སྤྱི་དང་ཁྱད་པར་བོད་རིགས་སྐོར་བགྲོ་གླེང་ཤུགས་ཆེ་འགྲོ་བཞིན་པའི་སོགས་བརྡ་དོན་སྣ་ཚོགས་ཐོན་བཞིན་པའི་ཁག་ལའང་བསམ་གཞིག་གྲོས་བསྡུར་གནང་ཡོད། དེ་བཞིན་ཡང་ད་རེས་ཀྱི་གསལ་བསྒྲགས་དེའི་ནང་དུ། བོད་རྒྱ་ཞི་མོལ་ཆེད་འབྲེལ་མཐུད་ལས་དོན་ཚོགས་ཆུང་གི་ཚོགས་མིར་རྒྱ་ནག་སྐོར་མཁས་མྱོང་ཅན་གྱི་ཚོགས་མི་དྲུག་གསར་དུ་ཁ་སྣོན་གནང་ཡོད་པའི་གནས་ཚུལ་ཞིག་འཁོད་ཡོད་པ་དང་། ད་རེས་གསར་དུ་ཁ་སྣོན་གནང་བའི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམས་ནི། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། བཀའ་ཟུར་བློ་བཟང་སྙན་གྲགས་མཆོག་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་། སྤྱི་ཟུར་བསོད་ནམས་ཚེ་རིང་ཕར་སི་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་འཕགས་པ་ཚེ་རིང་ལགས་དང་། བྱང་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གྱི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་བཅས་ཡིན་པ་དང་། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་རྗེས་མ་དེ་སྤྱི་ལོ་2014་ལོའི་ལོ་འགོར་སྐོང་ཚོགས་གནང་འཆར་ཡོད་པ་རེད་འདུག་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྡོ་རྗེ། རྒྱ་གར་རྒྱལ་ས་ལྡི་ལིར་ཕྱི་ཚེས་9་ཉིན་དབུ་འཛུགས་ཀྱིས་ཉིན་གྲངས་བཞིའི་རིང་སྐོང་ཚོགས་གནང་བའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་དང་པོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་གསུང་འཕྲིན་སྩལ་གནང་མཛད་འདུག་གོང་ས་མཆོག་གི་གསུང་འཕྲིན་ནང་བཀའ་གནང་དོན། སྤྱིར་བཏང་ནང་པའི་ཆོས་དེ་སྔར་དང་བྱེད་མྱོང་མེད་པའི་ཡུལ་གྲུ་མང་པོའི་ནང་དེང་སྐབས་དོ་སྣང་ཆེ་རུ་ཕྱིན་ཡོད་པ་དང་། འཛམ་གླིང་རྒྱལ་ཁབ་མང་པོའི་ནང་དུ་ཡང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད། འོན་ཀྱང་མཚམས་རེར་ང་ཚོ་ནང་པ་ཡིན་ཞེས་བརྗོད་མཁན་ཚོའི་སྤུས་ཚད་ཇེ་ཞན་དུ་འགྲོ་གི་ཡོད་པ་ལྟ་བུ་འདུག་དེ་སྔ་ངོས་ཀྱིས་ལྡི་ལིར་འཚོགས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་སུ་བཤད་ཡོད། ད་ཐེངས་བསྐྱར་དུ་ནན་བརྗོད་ཞུ་རྒྱུ་ཞིག་ལ། ང་ཚོ་སངས་རྒྱས་པའི་ཆོས་ཀྱི་དགེ་རྒན་ཡིན་ཞེས་བརྗོད་མཁན་ཚོས། གནས་ཚུལ་མང་པོ་ཞིག་གི་ནང་ཉིན་རེའི་བྱེད་སྟངས་མི་དཀྱུས་མ་ཞིག་གི་བྱེད་སྟངས་དང་འདྲ་བ་མ་ཟད། སྡུག་ས་ནས་བརྗོད་ན་སྐབས་རེ་མི་དཀྱུས་མ་དྲང་པོ་ཞིག་གི་བྱེད་སྟངས་ལས་ཐབས་སྐྱོ་བ་དེ་འདྲ་བྱེད་ཀྱི་འདུག་དེའི་ཐོག་ང་ཚོས་བསམ་བློ་ནན་ཏན་གཏོང་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་གནང་འདུག་གོང་ཞུས་ཚོགས་ཆེན་དེའི་ཐོག་འཛམ་གླིང་ནང་པའི་རྒྱལ་ཁབ་30་ལྷག་གི་སྐུ་ཚབ་250་ཙམ་དང་། བོད་ཀྱི་ཆོས་བརྒྱུད་ཁག་གི་སྐུ་ཚབ་ཏུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། རྒྱལ་བ་ཀརྨ་པ་མཆོག་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་དང་། བཀའ་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དེ་བཞིན་བླ་སྤྲུལ་དགེ་བཤེས་དང་གདན་ས་ཁག་གི་མཁན་པོ་བཅས་མཉམ་ཞུགས་གནང་འདུག་བདུན་ཕྲག་འདིའི་ནང་བཙན་བྱོལ་ནང་གི་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་ནས་ལོ་29་འཁོར་བར་དྲན་གསོའི་མཛད་སྒོ་གནང་བཞག་བོད་ཀྱི་བུད་མེད་ལྷན་ཚོགས་ནས་གསལ་བསྒྲགས་ཤིག་སྤེལ་གནང་ཡོད་པའི་ནང་། 2013་ལོའི་ཕྱི་ཟླ་9་པའི་ཚེས་10་ཉིན་མོ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་བོད་ཀྱི་བུད་མེད་ལྷན་ཚོགས་བསྐྱར་འཛུགས་གནང་ནས་ལོ་29་འཁོར་བའི་ཉིན་མོ་རེད། ཐོག་མར་བོད་ཀྱི་བུད་མེད་ཚོས་1959་ལོའི་ཟླ་བ་3་པའི་ཚེས་12་ཉིན་གྱི་འོས་ལངས་ཆེན་མོ་སྣེ་ཁྲིད་གནང་ཡོད་པ་དང་། དཔའ་མཛངས་རྟུལ་ཕོད་ཀྱི་རང་སྲོག་བློས་གཏོང་གནང་མཁན་བུད་མེད་དཔའ་མོ་ཚོར་སྙིང་ཐག་པ་ནས་ཆེ་བསྟོད་དང་དྲན་གསོ་ཞུས་གནང་འདུག་དེ་བཞིན་རྒྱ་ནག་གཞུང་གི་དྲག་པོའི་དབང་སྒྱུར་འོག་དཀའ་སྡུག་མྱོང་བཞིན་པའི་བོད་རིགས་སྤུན་ཟླ་ཕོ་མོ་ཡོངས་རྫོགས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་དང་། གཞིས་ལུས་བོད་མི་ཚོས་རང་དབང་ལོངས་སུ་སྤྱོད་རྒྱུའི་རྨི་ལམ་དེ་མངོན་འགྱུར་ཐུབ་པའི་རེ་བ་ཡང་གནང་འདུག་བུད་མེད་ཚོགས་པ་དབུ་བརྙེས་པའི་དྲན་གསོའི་མཛད་སྒོ་དེ་བཞིན་རྒྱ་གར་ནང་གི་བོད་མི་གནས་འཁོད་ས་གནས་མང་པོའི་ནང་སྲུང་བརྩི་ཞུས་གནང་འདུག་ཟླ་བ་འདིའི་ཚེས་11་ཉིན་རྒྱ་ནག་ལིའོ་ནིང་ཞིང་ཆེན་ཧྲེན་དབྱང་གྲོང་ཁྱེར་དུ་རྒྱ་ནག་རྒྱལ་ཡོངས་སྐབས་12་པའི་ལུས་རྩལ་འགྲན་ཚོགས་ཀྱི་ཐོག་བོད་པའི་བུ་མོ་མཚོ་མོ་སྐྱིད་ལགས་སུ་རྒྱང་རྒྱུག་འགྲན་བསྡུར་ནང་གསེར་གྱི་རྟགས་མ་ཐོབ་གནང་བཞག་མཚོ་སྔོན་ཞིང་ཆེན་ལུས་རྩལ་རུ་ཁག་གི་བོད་པའི་བུ་མོ་མཚོ་མོ་སྐྱིད་ལགས་ཀྱིས་ཚེས་9་ཉིན་རྒྱང་ཐག་མི་ཊར་5000་རྒྱང་རྒྱུག་འགྲན་བསྡུར་ནང་དངུལ་གྱི་རྟགས་མ་ཐོབ་གནང་ཡོད་པ་དང་། དེ་རྗེས་ཚེས་11་ཉིན་རྒྱང་ཐག་མི་ཊར་1000་མཐའ་མའི་འགྲན་བསྡུར་དེ་ཁོང་གིས་སྐར་མ་31་དང་སྐར་ཆ་55་ནང་ཚར་གནང་ནས་གཟེངས་སུ་ཐོན་པའི་གྲུབ་འབྲས་ལོན་ཏེ་ཨང་དང་པོ་གསེར་གྱི་རྟགས་མ་དེ་ཐོབ་གནང་འདུག་ལུས་རྩལ་བ་མཚོ་མོ་སྐྱིད་ལགས་ནི་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་ནས་ཡིན་པ་དང་། ཁོང་རང་ལོ་21་ཡིན་པ། ཡང་ཁོང་ད་ལོའི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་འཚོགས་པའི་རྒྱལ་སྤྱིའི་མཆོང་རྒྱུག་འཕེན་གསུམ་གྱི་འགྲན་ཚོགས་ཀྱི་ཁྲོད་ཨང་34་པ་དང་། རྒྱ་ནག་རྒྱལ་ཡོངས་རྒྱང་རྒྱུག་འགྲན་ཚོགས་ཀྱི་ནང་ཨང་བཞི་པ་ཐོབ་གནང་འདུག་དེ་སྔོན་ཕྱི་ལོ་2011་ལོའི་རྒྱ་ནག་ཧྲན་ཏུང་ཞིང་ཆེན་ཅི་ནན་གྲོང་ཁྱེར་དུ་སྐོང་ཚོགས་བྱས་པའི་རྒྱལ་ཡོངས་སྐབས་བདུན་པའི་ལུས་རྩལ་འགྲན་ཚོགས་ཀྱི་རྒྱང་ཐག་མི་ཊར་5000་རྒྱང་རྒྱུག་གི་སྐབས་ཨང་གཉིས་པ་དང་། ཡང་རྒྱང་ཐག་མི་ཊར་1000་རྒྱང་རྒྱུག་གི་ནང་ཨང་དང་པོ་ཐོབ་གནང་ཡོད་པ་རེད། ཕྱི་ལོ་2011་ལོར་དཀར་མཛེས་རྫོང་ནས་ཡིན་པའི་ཆབ་སྲིད་བཙོན་པ་བསོད་ནམས་ཆོས་རྒྱལ་ལགས་ཀྱིས་བོད་དོན་སྐད་འབོད་ཀྱི་ལས་འགུལ་སྤེལ་གནང་བར་བརྟེན། རྒྱ་ནག་གཞུང་གིས་ཁོང་ལ་ལོ་3་རིང་གི་བཙོན་ཁྲིམས་བཅད་ཡོད་ཀྱང་། ལོ་2་དང་ཟླ་བ་4་ཙམ་རྗེས་ཁོང་ཉེ་ཆར་རང་གློད་གྲོལ་བཏང་འདུག་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་དབང་འདུས་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་ཕྱི་ལོ་2011་ལོ་གི་ནང་དཀར་མཛེས་རྫོང་ལྷོ་བ་ཤང་ཁ་དཀར་གྲོང་པ་ནས་ཡིན་པ་རང་ལོ་20་ལྷག་ཙམ་ཡིན་པའི་བསོད་ནམས་ཆོས་རྒྱལ་དང་ཁོ་གི་གྲོང་པ་གཅིག་པ་ཡིན་པ་བསོད་ནམས་ཉི་མ་གཉིས་ནས་དཀར་མཛེས་རྫོང་ཐོག་ལ་བོད་རང་དབང་ཆེད་དུ་ཞི་བའི་གི་སྐད་འབོད་ངོ་རྒོལ་བྱེད་སྐབས་རྒྱ་གི་ཉེན་རྟོག་པས་ཁོ་གཉིས་འཛིན་བཟུང་རྗེས། དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་ནས་བསོད་ནམས་ཆོས་རྒྱལ་ལ་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་བའི་གི་ཉེས་མིང་འོག་ལོ་3་བཙོན་འཇུག་ཁྲིམས་ཐག་བཅད་དེ། ཁོ་ད་ལྟ་གི་བར་རྒྱ་ནག་གི་གྲོང་ཁྱེར་ཁྲིན་ཏུའུ་གྱི་ཉེ་འཁོར་སུ་ཡོད་པའི་གི་མེ་ཨན་བཙོན་ཁང་ནང་བཙོན་འཇུག་བྱས་ནས། ཁོ་ལ་ལོ་3་གྱི་བཙོན་འཇུག་གི་དུས་ཚོད་རྫོགས་པ་ལ་ཟླ་བ་7་ཙམ་གྱི་སྔོན་ཏེ། ད་རེས་ཀྱི་ཟླ་བའི་གི་ཚེས་7་ཉིན་བཙོན་ལས་གློད་གྲོལ་བཏང་ཡོད་པའི་གི་སྐོར་ལ། རྒྱ་གར་ལྷོ་ཕྱོགས་སེར་སྐྱའི་གྲྭ་འབྲས་གཉིས་རྫ་འདེད་མེད་པ་ཞིག་གིས་གསར་འགོད་པར་ངོ་སྤྲོད་གནང་སྟེ། གྲོང་པ་ཁ་ཁ་ཞིག་གི་དེ་རེད། ཁོ་རང་མིང་ལ་བསོད་ནམས་ཆོས་རྒྱལ་ཟེར་རོ། ཕ་ཡུལ་དེ་རིང་འདུག་ཡ་རེད། ཁ་སང་ཕྱི་ཚེས་7་ལ་མི་ནི་མ་གཏོང་དེ་ཧ། དུ་ས་བཙོན་ཁང་ནས་མ་ དེ་ལས་མ་གཏོགས་རང་། བསོད་ནམས་ཆོས་རྒྱལ་ལགས་ཚེས་7ཉིན་གློད་གྲོལ་གཏོང་སྐབས་ཚེས་9ཉིན་གྱི་དགོང་དྲོ་ཆུ་ཚོད་5པ་ཡས་མས་ཤིག་ལ་དཀར་མཛེས་རྫོང་ནང་ཡོད་པའི་གི་ཁོ་གི་ཁ་དཀར་གྲོང་པ་ནང་སླེབས་མ་ཐག་གྲོང་པ་གཅིག་པ་དང་དགའ་ཉེ་སྤུན་གསུམ་སོགས་ནས་ལག་ལ་ཁ་བཏགས་བཟུང་ནས་ཕེབས་བསུ་ཤུགས་ཆེ་གནང་ཡོད་པའི་གི་སྐོར་པར་དང་བཅས་འདི་ག་རླུང་འཕྲིན་ཁང་ལ་ལགས་སོ་ཞུས་ཡོད་པ་མ་ཟད། ཁོ་ཕེབས་བསུ་དང་འབྲེལ་སེམས་ཅན་སྤྲེའུ་ཁྲ་དེ་བསུས་ཏེ། ཕེབས་བསུ་ད་ཆུ་མོ་ལ་མི་འདྲ་ཅིག་བཟོ་ཡ་ར་མི་ད་ཡ་སོ་ཤེས་ཡ་ད་མ་བཟོ་ཐེབས་ས་མ་རེད། ཤུ་གུ་ལ་མ་ནས་ཡ་ས་ཆ་ཆུ་ད་མི་ས་མི་སུ་ཡུག་ད་ག་ར་ཅིག་ལ་ནི་བཟོ་མ་བྱས་ཅིག་ལ་ར་མེད་འགྲོ། ཆབ་སྲིད་བཙོན་པ་བསོད་ནམས་ཆོས་རྒྱལ་གྱི་ཕ་གི་མིང་ལ་རྟ་མགྲིན་དབང་རྒྱལ་དང་མ་གི་མིང་ལ་ལྷ་དགའ་ཟེར་བཞིན་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གངས་འཛིན་བ་བསོད་ནམས་བདེ་སྐྱིད་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཉེ་ཆར་ཕྱི་ཟླ་8པའི་ཚེས་14ཉིན་རྔ་བ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་སྒྲོལ་མ་སྐྱབས་ལགས་སུ་རང་ཉིད་ཀྱི་བཟའ་ཟླ་དཀོན་མཆོག་བསད་པའི་ནག་ཉེས་བཙུགས་ཏེ་སྲོག་ཐོག་ཉེས་ཆད་བཏང་བའི་གནད་དོན་གྱི་ཐད། ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་ནག་གིས་བོད་མི་ཚོར་དྲང་བདེན་མ་ཡིན་པའི་སྲོག་ཁྲིམས་བཏང་བ་སོགས་མཚམས་འཇོག་དགོས་པའི་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཞིག་སྤེལ་གནང་འདུག་བདུན་ཕྲག་འདིའི་བོད་གནས་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། ག་ལེར་བཞུགས་གོ།